གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོ་འདས་ལོ་བྱེད་ར། འདས་ལོ་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད། ཨ་ནི་གྲུབ་མཐའ་སོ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 ་གི་སངས་རྒྱས་བཅོམ་ལྡན་འདས་འཁྲུངས་ལོ་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད། བྱས་ཙང་སྤྱིར་བཏང་ས་ག་ཟླ་བ་འདི་ཁ་སང་ང་ཚོ་བོད་པ་འདི་གྲུབ་རྩིས་གཞིར་བཟུང་གི་འདས་ལོ་གི་ཨ་ནི་བོད་ཟླ་བཞི་པའི་ཚེས་15་ཁོ་རང་ལ་ཡ་གལ་ཆེ། ཨ་ནི་གནས་བརྟན་སྡེ་པ་དེ་སྤྱིར་བཏང་རྒྱ་གར་གྱི་རྩིས་ཡིན་པ་ཞིག་ལ། ཡིན་ན་ཡང་ཁ་སང་འདས་ལོའི་ཐོག་ལ་ཨ་ནི་ཏོག་ཙམ་ཁྱད་པར་ཡོད་རེད། དེ་མ་ཟད་ང་ཚོ་རབ་བྱུང་གི་ལོ་འགོ་འཛིན་སྟངས་བྱེད་ར། རབ་བྱུང་གི་ལོ་འགོ་འཛིན་སྟངས་འདི་ལ་གནས་བརྟན་སྡེ་པ་ཙམ་མ་ཟད་བོད་རང་ལ་ཨ་ནི་ཁྱད་པར་མང་པོ་ཡོད་རེད། འགའ་ཞིག་གིས་རབ་བྱུང་གི་ལོ་འགོ་འདི་བོད་ཟླ་10་པའི་ཚེས་16་ནི་རབ་བྱུང་ལོ་གསར་རེད། ཨ་ནི་འགའ་ཤས་ཅིག་གིས་ཨ་ནི་བོད་ཟླ་9་པའི་ཚེས་15་ལ་རབ་བྱུང་ལོ་འགོ་འཛིན་སྟངས་ཅིག་ཡོད་ར། འདིའི་དབང་གིས་ཨ་ནི་ཁྱད་པར་འགྲོ་གི་ཡོད་རེད། གཅིག་འདི་རེད། གཉིས་ནི་ཡང་ཟླ་བ་གི་དཀར་ཆ་དང་དམར་ཆ་ལ་ནི་ཨ་ནི་ལོ་འགོ་འཛིན་སྟངས་ཁྱད་པར་གཅིག་ཡོད་རེད། ཁྱད་པར་གཅིག་དེ་ག་རེ་རེད་ཟེར་ན། ང་ཚོ་བོད་རྩིས་འདྲ་བོ་བྱས་ན་བོད་ཟླ་ཡ་ཚེས་འགོ་ནི་ར་དཀར་ཕྱོགས་ནི་ཡང་ལོ་འགོ་ཟིན་གི་ཟླ་འགོ་ཟིན་གི་ཡོད་རེད། དེ་ནི་ཚེས་པ་15་དེ་འཁེལ་བ་བྱས། ཡང་འགའ་ཞིག་གིས་དམར་ཕྱོགས་ནས་ཡང་ཟིན་གི་ཡོད་རེད། ཡིན་ན་འདི་དག་ག་ཡིན་ན་མིན་ན་ཁྱད་པར་མི་འདུག་གཙོ་བོ་དེ་རབ་བྱུང་གི་ལོ་འགོ་ཟིན་སྟངས་ཅིག་ཡོད་ར། དཔེར་ན་ཆ་བཞག་ན་བོད་རང་ལ་ཨ་ནི་དེ་མི་འདྲ་ཁྱད་པར་ཡོད་རེད། ཡིན་ན་ཡང་ས་ག་ཟླ་བ་དེ་ཚང་མ་གི་གཅིག་པ་འདོད་ཀྱི་ཡོད་རེད། རབ་བྱུང་ལོ་འགོ་ཟིན་སྟངས་དེ་བྱས་ན་ཡང་ས་ག་ཟླ་བ་དེ་ཏོག་ཙམ་ཡར་མར་འཁྲུག་འགྲོ་གི་ཡོད་རེད། རབ་བྱུང་ལོ་འགོ་དེ་བོད་ཟླ་9་པའི་ཚེས་16་ནས་ཟིན་པ་ཡིན་ན་ཡང་ས་ག་ཟླ་བ་དེ་ནག་པ་ཟླ་བ་ང་ད་བོད་ཟླ་3་པའི་ཚེས་15་ལ་ཆགས་ཀྱི་ཡོད་རེད། རབ་བྱུང་ལོ་འགོ་དེ་བོད་ཟླ་10་པའི་ཚེས་16་ནས་ཟིན་པ་ཡིན་ན་ཨ་ནི་བོད་ཟླ་4་པ་དེ་ཏག་ཏག་བསྡད་ཀྱི་ཡོད་རེད། རབ་བྱུང་ལབ་ཡ་དེ་ག་རེ་ཟེར་ན་འདུལ་བ་གི་ལོ་འགོ་ཟེར་རེད། ད་འདུལ་བ་རབ་ཏུ་བྱུང་བ་གི་འདུལ་བ་གི་ལོ་འགོ་བརྩི་སྟངས་ཅིག་ཡོད་ར། འོ་འདི་ལ་ཨ་ནི་ང་ཚོ་གསོ་སྦྱོང་དང་དེ་ཚང་མ་འདི་ནས་གཞི་བཞག་ནས་འགྲོ་གི་ཡོད་རེད། དབྱར་གནས་ཚུགས་ཡ་དང་ས་ག་ཟླ་བ་དང་ཚང་མ་འོ་འདི་ནས་འགོ་བཙུགས་ནས་འགྲོ་གི་ཡོད་རེད། རབ་བྱུང་ལབ་ཡ་དེ་དེ་འདྲ་འདུལ་བ་གི་ལོ་འགོ་རེད། འདུལ་བ་གི་ལོ་འགོ་དེ་བོད་ཟླ་10་པའི་ཚེས་16་ནས་ཟིན་ཡ་ཅིག་དང་། བོད་ཟླ་9་པའི་ཚེས་16་ནས་ཟིན་ཡ། འོ་འདིའི་དབང་གིས་ནི་ས་ག་ཟླ་བ་ལ་ཡར་མར་ཁྱད་པར་ཅིག་འགྲོ་གི་ཡོད་རེད། ཨ་ནི་ང་ཚོ་སྤྱིར་བཏང་བོད་རང་ལ་གཙོ་ཆེ་ཤོས་ཨ་ནི་བོད་རང་ལ་ལོ་ཐོ་གི་འགྲོ་སྟངས་མང་པོ་ཡོད་རེད། ཡིན་ན་ང་ཚོ་བོད་གཞུང་གི་ལོ་ཐོ་འདི་ག་རེ་རེད་ཟེར་ན་ཕུག་ལུགས་ལབ་ཡ་དེ་རེད། འདི་ལ་ཡིན་ན་ཨ་ནི་བོད་ཟླ་4་པ་དེ་རང་ལ་ས་ག་ཟླ་བ་བརྩི་དགོས་ཀྱི་ཡོད་རེད། སྤྱིར་བཏང་བོད་ཟླ་4་པ་ཟེར་ན་ས་ག་ཟླ་བ་དེ་རང་ལ་ཏག་ཏག་འཁེལ་གྱི་ཡོད་རེད། ས་ག་ལབ་ན་ག་རེ་ཟེར་ན་སྐར་མ་དེ་མིང་རེད། སྐར་མ་ས་ག་ལབ་ཡ་དེ་དང་ཚེས་15་ཉིན་གྱི་ཟླ་སྐར་དེ་ཨ་ནི་མཉམ་དུ་འགྲོ་བའི་ཉིན་དེ་ལ་ཨ་ནི་ས་ག་ཟླ་བ་ཟེར་ཏེ། ཟླ་བ་དེ་ལ་ཟླ་བ་གང་ཚ་ལ་སྐར་མའི་མིང་བཏགས་ཡོད་ར། དེའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ག་རེ་ཟ་སངས་རྒྱས་པ་བྱས་མྱ་ངན་ལས་འདས་པ་དུས་ཆེན་ཉིས་འཛོམས་ལྷུམས་སུ་ཞུགས་པ་ད་དུས་ཆེན་གསུམ་འཛོམས་ག་ལབ་ཀྱི་ཡོད་རེད། སྤྱིར་བཏང་ཟླ་བ་དེ་རང་ལ་དུས་ཆེན་བཞི་འགའ་ཞིག་ལྔ་ལྔ་འཛོམས་པ་བརྩི་གི་ཡོད་རེད། ཚེས་7་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་པའི་འཁྲུངས་སྐར་ར། ཨ་ནི་སྐུ་མྱ་ངན་ལས་འདས་པ་དང་ཨ་ནི་སངས་རྒྱས་པའི་དུས་ཆེན་འདི་ཨ་ནི་ཚེས་པ་15་ལ། དེ་ཡིན་ཙང་ས་ག་ཟླ་བ་དེ་ང་ཚོ་གལ་ཆེན་པོ་བརྩི་དགོས། ཡིན་ནའི་ད་འདི་ཚང་མ་ཆོས་གཅིག་པ་སྡོད་ཀྱི་ཡོད་རེད། དེ་ན་གནས་བརྟན་སྡེ་པ་དང་ང་ཚོ་བོད་ལུགས་ཚང་མ་དུས་ཆེན་ལྔ་འཛོམས་ཡིན་པ། ཡིན་ན་ཡང་ཟླ་བ་དེ་ལ་ཡར་མར་རབ་བྱུང་གི་ལོ་འགོ་བརྩི་སྟངས་དེ་མི་འདྲ་བའི་དབང་གིས་ནི་ཁྱད་པར་དེ་ཚོ་འགྱུར་གྱི་ཡོད་རེད། དོན་དུ་གང་ཡིན་མིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ས་ག་ཟླ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྒྱ་ཆེ་ཤོས་བསྟན་ས་ཞིག་ཡིན་པས་ཟླ་བ་དེ་ང་ཚོ་ཁྱད་དུ་འཕགས་པ་རྣམ་དཀར་དགེ་བ་བསྒྲུབ་པ་ཡིན་ན་དགེ་བ་ཡང་ནི་འགྱུར་ཁྱད་ཆེ་བ་ཡོད་ཟེར་འདི་གསུང་གི་ཡོད་རེད། གནས་བརྟན་སྡེ་པའི་ལུགས་བྱས་པས་ན་སྐུ་བལྟམས་པ་བྱས། སངས་རྒྱས་པ་བྱས། མྱ་ངན་ལས་འདས་པའི་མཛད་པ། དེ་གསུམ་དེ་དུས་ཚོད་གཅིག་ནང་ལ་ཚེས་པ་15་ནང་ལ་འཁེལ་གྱི་ཡོད་རེད། ཐེག་པ་ཆེན་པོའི་ལུགས་ལ་བྱས་ན་ལྷུམས་སུ་ཞུགས་པ་ཞེས་སྐུ་བལྟམས་པ་དེ་ཕར་བཞག་ནས་ལྷུམས་སུ་ཞུགས་པ་དང་མྱ་ངན་ལས་འདས་པ་དང་སངས་རྒྱས་པ། དེ་གསུམ་པོ་དེ་ཚེས་པ་15་དུས་གཅིག་ལ་འཁེལ་བསྡད་ཀྱི་ཡོད་རེད། ལྷུམས་སུ་ཞུགས་པ་ཟེར་དུས་ད་མ་འདི་རེད་བ། དགའ་ལྡན་ནས་མར་འཕོ་བའི་མཛད་པ་དང་པོ་དེ། དང་པོ་དེ་མཛད་པ་དང་པོ་དེ་དགའ་ལྡན་ནས་འཕོ་བའི་མཛད་པ་ཟེར། དགའ་ལྡན་ནས་ཞུགས་པའི་སྐབས་དེ་ལ་དེ་ནས་མར་འཛམ་བུ་གླིང་མར་ཕེབས་ཡག་གི་འདུན་པ་ཟེར་ད་དགོངས་པ་བཞེས་ནས་བཞེས་པ་དེ་ལ་དགའ་ལྡན་ནས་འཕོ་བའི་མཛད་པ་ཟེར་གྱི་ཡོད་རེད། ད་མཛད་ནས་དེ་ནས་མ་གི་འཛམ་བུ་གླིང་དེ་ནང་ལ་ད་ཅིག་གི་ཕེབས་ས་དེ་གང་ཕེབས་དགོས་རེད། ད་རིགས་དང་རུས་དང་མང་པོ་ཞིག་ཟེར་ཡོང་དུས་ཡུམ་དང་ད་ཡབ་དང་དེ་ཚོ་མང་པོ་ཞིག་ཟེར་བྱས་ནས་དེ་ནས་ཡུམ་དེ་ཡང་སྐྱེ་བ་མང་པོ་བྱས་ནས་སངས་རྒྱས་ཀྱི་ཡུམ་སྐྱེ་ཡ་ལ་སྨོན་ལམ་ཐེབས་དེ་ཉིད་ཀྱི་ད་ཡུམ་བཟང་མོ་ད་དེ་འདྲས་ཅིག་གི་ད་ཅིག་ལ་རི་ལ་ཕེབས་ཡག་གི་དགོངས་པ་བཞེས་བཞིན་དེ་ནས་མ་ཡི་མངལ་དུ་དེ་ནས་རྣམ་པ་འདྲ་བོ་བྱས་ནས་ག་ཟེར་གླང་ཆེན་མཆེ་བ་དྲུག་ལྡན་གྱི་རྣམ་པ་འདྲ་བོ་བྱས་མ་ཡི་མངལ་དུ་མར་ཞུགས་པའི་ལོ་རྒྱུས་ཡོད་རེད། ད་མ་དེ་ཡང་དེའི་ཚེ་ལ་ཡང་དེ་རྗེས་ག་རེ་ཟེར་བ་ད། ཐེག་ཆེན་གྱི་ག་རེ་ཟེར་བ་ད་དེ་རེད། སྨྱུང་གནས་བཞེས་པའི་སྐབས་འཁེལ་བསྡད་ཡོད་རེད་ཟེར་ཡ་ཅིག་ཡོད་རེད། ཚེས་པ་15་དེ་ལ་སྨྱུང་གནས་ཐེག་ཆེན་དང་དེ་འདྲའི་སྐད་ཆ་མ་གཏོགས་སྨྱུང་གནས་ཟེར། ད་དེའི་སྐབས་ལ་སྨྱུང་གནས་དེ་མུ་སྟེགས་པས་བྱིན་གྱིས་བརླབས་པ་དང་སྨྱུང་གནས་ཀྱི་སྐབས་ལ་བཞེས་བསྡད་པའི་སྐབས་ལ་དེ་ནི་མ་ཡི་མངལ་དུ་ཞུགས་པའི་ལོ་རྒྱུས་ཡོད་རེད། ད་མངོན་པར་རྫོགས་པར་སངས་རྒྱས་པ་ཟེར་དེ་གནས་མཆོག་རྡོ་རྗེ་གདན། ད་དེའི་བར་ལ་མཛད་རིམ་མང་པོ་འགྲོ་ཚར་བ་དང་བདུད་འདུལ་བའི་མཛད་པ་དང་མང་པོ་ཞེ་པོ་ཅིག་ད་མཛད་པ་མང་པོ་འགྲོ་ཚར། དེ་ནས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཤིང་དྲུང་དུ་སྐུ་རྒྱབ་བཏང་བྱས་ནས་དེ་ནས་ཅིག་གི་སྲོད་ལ་བདུད་འདུལ། གུང་ལ་མཉམ་པར་བཞག་བར་དུ་ཐོ་རངས་ལ་ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ། དེ་འདྲ་བྱས། དེ་ནས་མཛད་པ་མཛད་ཚར་བའི་རྗེས་ལ་ད་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཚར་བའི་རྗེས་ལ་དེ་ནས་ཆོས་འཁོར་རིམ་པ་མང་པོ་བྱས། ཆོས་འཁོར་དང་པོ་ཝཱ་ར་ཎ་སི། གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་བྱ་རྒོད་ཕུང་པོ་རི། དེ་ནས་ཡུལ་ཡངས་པ་ཅན་ལ་ཆགས་ག་རེ་ཟེར་བ་མྱ་ངན་ག་ད་དེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ད་དེའི་བར་ལ་ཡང་ད་ཆོས་འཁོར་མང་པོ་ཅིག་གསུངས་བྱས་ནས་དགུང་ལོ་40་ཞལ་གྲངས་ཅིག་ད་ཆོས་ཀྱི་འཁོར་ལོ་བསྐོར་བྱས་ནས་བཞུགས་ཡོད་རེད། དེ་ནས་མཐར་དགུང་ལོ་80་ག་ཚོད་ཅིག་ལ་ཡང་ད་དེ་རྩྭ་མཆོག་གྲོང་ལ་ཡང་ཡུལ་ད་ཅིག་གནས་མཆོག་རྩྭ་མཆོག་གྲོང་དེ་ལ་ཡང་ད་མྱ་ངན་ལས་འདས་པའི་མཛད་པ་མཛད་ཅིག་གདུལ་བྱའི་ད་གདུལ་བྱ་ཐ་མ་རྫོགས་ནས་དེ་ནས་དེ་གནས་མཆོག་ཏུ་ག་རེ་ཟེར་དེ་རྩྭ་མཆོག་གྲོང་ལ་མྱ་ངན་ལས་འདས་པའི་མཛད་པ་མཛད་རེད། ད་དེ་མཛད་ཡག་གི་དུས་ཚོད་དེ་ཚེས་པ་15་ཆགས་བསྡད་ཡོད་རེད།